རྣམ་པ་ཚང་མ་སྐུ་ཁམས་བཟང་། དེ་རིང་གུས་པ་འདིའི་དོན་བཅར་ནས་ལྟ་མཁན་མ་ཤེས་ཁོ་ནས་བྱ་རོག་མིག་གོ་ཡི་ལེ་ཚན་23པ་དེ་འདུག་ཅེས་ཞུ་འདོད་བྱུང་། དེ་ཉིད་ང་དེ་ཞུ་དགོས་ཡ་དེ་ག་རེ་ཟེར་ན་དྲ་གྲོགས་ཁ་ཤས་ཅིག་ང་དེའི་ཐོག་ནས་དྲི་བ་ཁ་ཤས་ཅིག་སླེབས་ནས་ཡོད། དྲི་བ་དེ་ཚོའི་གི་ལན་འདེབས་དེ་ད་རེས་ལྟ་མཁན་མ་ཤེས་ཁོ་ནས་བྱ་རོག་མིག་གོ་ཡི་ལེ་ཚན་23པ་འདིའི་ནང་ལོགས་ནང་ང་ནི་ལྟ་མཁན་དང་བྱ་རོག་དང་མིག་དང་བཀོད་སྟངས་དེ་ཚོའི་གི་ཐོག་ནས་མར་བཞག་ནས་འོ་ཞུས་པ་ཡིན་ན་ཨ་ནི་འདུག་བྱས་ནས་འཐུས་འགྲོ་གི་ཡོད་ཀྱི་རེད་བསམ་པ་ཡོད། ད་རེས་ང་ཚོ་ལེ་ཚན་23པའི་གི་འདིའི་ནང་ལོགས་ལྟ་མཁན་དེ་ག་རེ་ཡིན་ཟེར་ན། ཨ་ནི་ང་ཚོ་མི་རིགས་དཀར་ནག་དང་དེ་འདྲའི་དབྱེ་བ་མེད་དང་འགྲོ་བ་མི་ཡི་རིགས་དེ་ཡིན་དང་མི་ཟེར་གི་རིགས་དེ། ད་བྱ་རོག་དེ་ག་རེ་ཡིན་ཟེར་ན་ད་ལྟ་གི་ང་ཚོས་ད་བེད་སྤྱོད་བཏང་དང་བཏང་བཞིན་པའི་གི་དེ་ཉིད་ད་གློག་ཀླད་ཟེར་ན་མི་འདུག་འོ་ཌི་ཇི་ཊལ་ཟེར་ན་མི་འདུག་འོ་དེ་ཡིན་ད། ད་མི་འདི་ག་རེ་ཡིན་ཟེར་བ་དང་ང་ཚོ་འགྲོ་བ་མི་ཡི་རིགས་དེ་ད་མི་ཡི་རིགས་དེ་ད་ག་རེ་བྱས་ཟེར་ན་འཚོ་དགོས་ཀྱི་ཡོད་ར། འཇིག་རྟེན་གྱི་ཁམས་འདི་ནང་ལོགས་ན་ད་འཚོ་དགོས་ཀྱི་ཡོད་ར། འཚོ་ཐབས་དེ་བྱས། ད་དེའི་ཐོག་ནས་མར་ག་རེ་ཟེར་ན་བཀོད་སྟངས་དེ་ག་འདྲ་ཡིན་མིན་ངས་རྣམ་པ་ཚོར་ད་དེ་རིམ་པས་བྱས་ནས་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། ད་ང་ཚོ་འགྲོ་བ་མིའི་རིགས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་དེ་ཐོག་མ་འགྲོ་བ་མིའི་རིགས་ཀྱིས་ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན་ང་ཚོ་དེ་ལས་ཀྱི་ཡོད་ད། སྔ་མ་ནས་ཡིན་ན་འབྲོག་ལས་བྱེད་ཀྱི་ཡོད་རེད། ཞིང་ལས་བྱེད་ཀྱི་ཡོད་རེད། བཟོ་ལས་བྱེད་ཀྱི་ཡོད་རེད། ཚོང་ལས་བྱེད་ཀྱི་ཡོད་རེད། རྒྱལ་ཁབ་བཙུགས་ཀྱི་ཡོད་རེད། ཚོགས་པ་བཙུགས་ཀྱི་ཡོད་རེད། དཔོན་པོ་གནང་གི་ཡོད་རེད། གཡོག་པོ་རྒྱུག་གི་ཡོད་རེད། ད་དེ་ནང་བཞིན་གྱི་དེ་དེ་བཞིན་དུ་གི་ད་ལས་ཀ་རྣམ་གྲངས་འདྲ་མིན་སྣ་ཚོགས་ཅིག་ད་དུས་སུ་བྱས་ནས་ཡོད་འདུག་ད། ད་དེ་སྐད་ཚང་མ་དེ་ང་ཚོ་སུས་བྱེད་ཀྱི་ཡོད་རེད་ཟེར། ང་ཚོ་འགྲོ་བ་མི་གིས་བྱེད་ཀྱི་ཡོད་རེད། འགྲོ་བ་མི་གིས་བྱས་ནས་འགྲོ་བ་མི་གིས་དེ་ལ་བརྟེན་ནས་ཨ་ནི་རང་ཉིད་ཀྱི་ད་འཚོ་ཡུལ་དུ་བྱས་རག་ཡོད་ར། འཚོ་ཡག་གི་ནི་ཟས་གོས་གནས་མལ་གསུམ་དེ་དེ་ལ་བརྟེན་ནས་དུ་རག་ཡོད་སོང་ཙང་འགྲོ་བ་མི་གིས་ད་ལྟ་བར་དུ་དུ་བྱས་ནས་འགྲོ་འདི་ཡོད་རེད། ད་རྒྱང་འབྲེལ་དུ་ཐོག་ཐོག་ཤོག་གི་ཡོད་རེད། ཁོ་རང་ཚོ་ནང་གི་འགྲོ་བ་མིའི་ནང་ལོགས་རྒྱལ་ཁབ་དེ་ཕར་ཚུར་དམག་འཁྲུག་ཡོང་གི་ཡོད་རེད། ག་རེ་ཡིན་ན་ཕོ་མོའི་བར་དུ་ཡོང་གི་ཡོད་རེད། ག་ཡིན་ན་དེ་དེ་ཚོ་ཡོང་གི་ཡོད་རེད། ད་ག་ས་ག་ནས་ཡོང་འདུག་ཡོད། ཡིན་ན་གང་ལྟར་ཀྱང་ང་ཚོ་འགྲོ་བ་མི་དེ་ཨ་ནི་འཛམ་གླིང་སྒང་གི་ད་སྲོག་ཆགས་མང་པོ་ཡོད། སྲོག་ཆགས་མང་པོའི་གི་ནང་ལོགས་ནས་ང་ཚོ་དེའི་ཚེ་ཅིག་ཚད་མཐོ་བ་ནང་བཞིན་འཚོ་བ་ཞིག་འདུག་ཅེས་འགྲོ་བ་མི་དེ་སྡོད་ཡོད་ར། དེ་འདྲ་སོང་ཙང་ད་དེ་ལས་ཚད་མཐོ་བ་ཅིག་ད་ག་རེ་སླེབས་ཡོང་གི་ཡོད་རེད་ཟེར་ན་ད་གློག་ཀླད་དེ་སླེབས་ཡོང་གི་ཡོད་རེད། ད་གློག་ཀླད་ཀྱི་ནང་ལོགས་ནས་ང་ཚོ་ག་རེ་ཞུ་འགྲོ་གི་ཡོད་རེད་ཟེར་བ་ཡིན་ན། ད་ལྟ་གློག་ཀླད་ཀྱི་ཡར་རྒྱས་དེ་ཆུང་ཆུང་རེད། ཞེ་དྲག་གི་དུས་ཚོད་ཐུང་ཐུང་ཅིག་མ་གཏོགས་འགྲོ་ཡོད་མ་རེད། ང་ཚོ་འགྲོ་བ་མི་ཆགས་ནས་ལོ་ཁྲི་ཁ་ཤས་ཀྱི་སྐབས་ལས་འགྱུར་འདུག་ཅེས་སླེབས་ཡོད་དེ་ད་ལྟ་དེ་འདྲ་ཅིག་རེད་འདུག་ཨ། གློག་ཀླད་དེ་ད་ལྟ་ང་ཚོ་ག་རེ་ཟེར་ན། གློག་ཀླད་དེ་ཡར་རྒྱས་འགྲོ་ལ་འགོ་བཙུགས་ནས་ད་ང་ཚོ་ལོ་བརྒྱ་ཕྲག་གཅིག་ཡང་འགྲོ་ཡོད་མ་རེད། དེ་ནང་ལོགས་ནས་ཁོ་འཕེལ་རྒྱས་ཀྱི་ཡར་རྒྱས་དེ་ཚད་མཐོ་མཐོ་ན་ཆོད་འདུག་ཨ། དེ་འདྲ་སོང་ཙང་ད་ཁོས་གློག་ཀླད་ཀྱིས་ག་རེ་བྱེད་ཀྱི་རེད་ཟེར་བ་དེ། ད་རོ་བོ་ལབ་ན་འདྲ། ད་འཕྲུལ་ཆས་ཟེར་ན་འདྲ། གློག་ཀླད་ཟེར་ན་འདྲ། དེ་ཚང་མ་སྟངས་འཛིན་ནང་དུ་ད་ལྟ་གློག་ཀླད་ཀྱིས་བྱས་ཡོད་ར། དེ་འདྲ་སོང་ཙང་ཁོས་ག་རེ་བྱས་ཡོད་རེད་ཟེར། ད་ལྟའི་གི་ཆ་ནས་ང་ཚོ་ཨ་ནི་ཡི་གེ་འབྲི་ཡ་དང་ཕར་ཚུར་བཏང་ཡ་དང་ད་དེ་ཚོ་ཚང་མ་གི་གློག་ཀླད་ཀྱི་ཐོག་ནས་ང་ཚོ་བྱེད་ཀྱི་ཡོད་ར། ད་དེ་ནང་བཞིན་གྱི་ཉེ་ཡི་གི་ཆ་ནས་ད་རྒྱལ་ཁབ་ཡར་སྔོན་ཐོན་གྱི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ནས་ད་གློག་ཀླད་ཀྱིས་ག་རེ་ལས་ཀྱི་ཡོད། རོ་བོ་གི་ལས་ཀ་ག་རེ་ལས་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཁ་ལག་བཟོ་ཡ་ཁོ་ཚོས་ལས་ཀྱི་ཡོད་རེད། དེ་ནང་གི་ཟ་ཁང་ནང་ལ་ཡོང་གི་གཡོག་རྒྱུག་ཡ་གི་ཝེ་ཊར་ལབ་ཀྱི་འདུག་ད་གཡོག་པོ་དེ་ཚོའི་ལས་ཀ་དེ་ཁོ་ཚོས་ལས་ཀྱི་ཡོད་རེད། ད་དེ་ནང་བཞིན་གྱི་ད་རོ་བོ་གི་ཐོག་ནས་ད་ང་ཚོས་ཆེ་ས་ནས་བཤད་པ་ཡིན་ན་ང་ཚོ་གྲུ་གཟིངས་དེ་ཚོ་ཕར་ཚུར་བཏང་ཡག་གི་དེ་ཚོ་སྟངས་འཛིན་ཁོ་ཚོས་བྱེད་ཀྱི་ཡོད་རེད། ཨ་ནི་མཁའ་དབྱིངས་ནང་ལོགས་འགྲོ་ཡ་གནམ་གྲུ་ཕར་ཚུར་འགྲོ་ཡ་སྟངས་འཛིན་ཁོ་ཚོས་བྱེད་ཀྱི་ཡོད་རེད། ཨ་ནི་ག་སྒྲིག་དེ་ཚོ་ཡར་མར་འགྲོ་འདི་ཡ་དང་རི་མེ་འཁོར་དང་དེ་ཚོ་བྲིས་ཏེ་ཚང་མ་གློག་ཀླད་ཀྱི་ག་ལ་གང་འཚམ་གྱི་ད་ལྟ་དབང་ཆ་འཇུ་ཚར་རེད། སྟངས་འཛིན་བྱས་འགྲོ་འདི་ཡོད་རེད། ད་དེ་མི་ཚད་ཉི་མ་གཉིས་ཀུན་ན་ཁོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ང་ཚོ་ཕར་ཚུར་འགྲོ་ཡ་ཕར་ཚུར་གཏོང་ཡ་ད་དེ་ཚང་མ་གློག་ཀླད་ཀྱིས་བྱེད་ཀྱི་འདུག་ད་ལྟ་ཉི་མ་གཉིས་ཀུན་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོའི་གི་རྒྱལ་ཁབ་ཀྱི་དཔོན་པོ་ཁོ་གནང་གི་རེད། ད་སྲིད་བློན་ཁོ་གནང་གི་རེད། སྲིད་འཛིན་ཁོ་གནང་གི་རེད། དེ་ནས་དམག་དཔོན་ཁོ་སྡོད་ཀྱི་རེད། ད་ད་ལྟ་ང་ཚོའི་ནང་སྲིད་ཟེར་ན་འདྲ་ཕྱི་སྲིད་ཟེར་ན་འདྲ་ག་རེ་ཚང་མ་དེ་ད་གློག་ཀླད་ག་ལེ་ག་ལེ་འཇུག་ཡོང་གི་ར། གནས་ཆེ་ས་ཆེ་ས་ནང་ལ་མར་འཇུག་གི་ར། ཨ་ནི་ཞིང་ཁ་ལས་ས་གང་ལ་ཡང་གློག་ཀླད་ཡར་རྒྱས་འགྲོ་གི་འདུག་ཨ་ནི་ཞིང་ཁ་བཏབ་ཡ་དང་རྔ་ཡ་དང་རྡུང་ཡ་དང་ད་ཚང་མ་དེ་གློག་གིས་ལས་ཀྱི་ར། ད་ཁོས་ལས་ཀྱི་རེད། ད་དེ་མི་ཚད་འབྲོག་ལས་ཀྱི་འབྲོག་པ་གི་ལས་ཀ་ཁོས་ལས་ཀྱི་རེད། འབྲོག་ལས་ཁོས་ལས་ཀྱི་རེད། ད་བཟོ་གྲྭ་གི་ནང་ལོགས་ཀྱི་ལས་ཀ་ཚང་མ་ཁོས་ལས་ཀྱི་རེད། ད་དེ་འདྲ་གི་ལས་ཀ་ཚང་མ་དེ་ལས་རེད། ད་ཁོས་ལས་རེད། གློག་ཀླད་ཀྱིས་ལས་ཀྱི་རེད། ད་མ་འོངས་པ་ནང་ག་ལེ་ག་ལེ་ད་ལྟ་གི་ང་ཚོའི་མི་རབས་འདི་ནས་མ་བཞུགས་ན་མི་རབས་རྗེས་མ་རྗེས་མ་ནང་ཏུས་བྱས་ན་ག་ལེ་བྱས་གློག་ཀླད་ཀྱི་ལས་ཀ་ཚང་མ་ལས་ཀྱི་ཡོད། ད་གློག་ཀླད་ཀྱིས་ད་ཏུས་བྱས་ལས་ཀ་རྒྱ་ཆེར་ཆེར་འགྲོ། ང་ཚོ་འགྲོ་བ་མི་ཡི་རིགས་ཀྱི་ཨ་ནི་ལས་ཀ་ཚང་མ་དེ་བར་ཁྲིད་ཅིག་ནས་ཁོས་ལས་འདི་ངས་ཆགས་ཀྱི་རེད་ཟེར། གློག་ཀླད་ཡར་རྒྱས་འགྲོ། རོ་བོ་ཡར་རྒྱས་འགྲོ་སོང་ན། སྐབས་དེ་དུས་ནང་ང་ཚོ་འགྲོ་བ་མི་ཡི་རིགས་ཀྱི་གློག་ཀླད་དེ་གིས་ང་ཚོ་གསོ་གི་རེད་དང་གསོ་གི་མ་རེད་ཟེར། དབང་ཆ་ཚང་མ་ཁོ་ཚོས་འཇུ་ཚར་སོང་། འཛམ་གླིང་ཡོངས་རྫོགས་ཁོ་ཚོས་འཇུ་ཚར་སོང་། དང་པོ་ད་ང་ཚོ་གློག་ཀླད་བཟོ་ཁ་བྱེད་ཀྱི་རེད། གློག་ཀླད་ནི་ང་ཚོ་ཀླད་པ་སློབ་ཁ་བྱེད་ཀྱི་རེད། ཁོ་ང་ཚོའི་གཡོག་པོ་རྒྱུག་སྟངས་སློབ་ཁ་བྱེད་ཀྱི་རེད། ཨ་ནི་ཁ་ཐ་ན་གཡུ་ཤུ་ཁ་ལག་གཉིས་ན་ཡར་བཀྱག་ཡ་ཡར་བྱེད་པ་དེ་ཁོ་སློབ་ཁ་བྱེད་ཀྱི་རེད། དེ་ག་དུས་བར་དུ་ཉོ་གི་རེད་ཟེར། ད་ཁོ། ད་དེ་ཉོས་ནས་ང་ཚོ་ཟ་བཏུང་ད་དུས་སུ་བསྡད་ནས་དུས་སྐབས་གཅིག་ནང་ལོགས་ད་ང་ཚོ་ལས་ཀ་གཞན་དག་ཟེར་ནས་གང་ཡང་མེད་འགྱུར་བ་བྱས། དེ་ནས་ག་རེ་བྱས་ཟེར། ང་ཚོ་འགྲོ་བ་མིའི་རིགས་དེ་ཨ་ནི་ཟ་བཏུང་ཨ་ནི་ལུས་སྦྱོང་ན་ཡང་བྱས། སེམས་སྦྱོང་ན་ཡང་བྱས། དུས་སུ་བྱས་ནས་སྡོད་ཡ་གི་གོ་སྐབས་གཅིག་ཡོང་མདོག་ཁ་པོ་རེད། དུས་ཚོད་ཐུང་ཐུང་གཅིག་དེའི་གི་རྗེས་ནང་ལོགས་ནས་ག་རེ་ཡོང་སྲིད་ཀྱི་རེད་ཟེར་བ་ཡིན་ན། དེ་ནས་ ད་ཁོ་ཚོ་སོ་ཟ་བཏུང་ཁོ་ཚོ་དེ་འདྲས་བྱས་སྡོད་བཅུག་ནས་ང་ཚོ་གཡོག་པོ་བཅུག་ཆོག་མི་འདུག་ཟེར་ནས་ཨ་ནི་གློག་ཀླད་ཀྱི་ནང་ལོགས་ནང་གློག་ཀླད་ཀྱི་སློབ་སྦྱོང་བྱེད་ཀྱི་ར། གློག་ཀླད་ཀྱི་བྱང་བུ་ར། དེ་དུས་ནང་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ད་ང་ཚོ་མི་ཡི་རིགས་དེ་ཨ་ནི་གློག་ཀླད་ཀྱི་ག་ལེ་བྱས་ནས་ཅིག་བྱས་ན་མེད་མཁན་བཟོ་སྲིད་མདོག་ཁ་པོ་རེད་ལབ། མེད་མཁན་བཟོ་གི་རེད་ད་བཟོ་གི་མ་རེད་ཟེར། བཟོ་སྲིད་མདོག་ཁ་པོ་རེད་ཟེར། ཅིག་བྱས་ན་ཁོ་ཚོ་གཡོག་རྒྱུག་ཁ་བྱས་ག་ལ་གང་འཚམ་ཅིག་ང་ཚོ་འགྲོ་བ་མི་གི་རིགས་ཀྱི་ཀླད་པ་དེ་ཡར་རྒྱས་བེད་སྤྱོད་ནང་བཏང་ཁ་བྱས་གློག་ཀླད་མང་པོ་བཟོ་ཁ་བྱས་ཕར་ཚུར་འགྲོ་ཡ་གནམ་གྲུ་བཏང་ཡ་དང་ད་ཟ་ཡ་དང་བཏུང་ཡ་དང་ཟ་ཁང་དང་སྨན་ཁང་དང་ད་ལྟ་སྨན་ཁང་དེ་ཚོ་ག་ལ་གང་འཚམ་འགྱུར་ཚར་འདུག་ཨ། སྨན་ཁང་དེ་ཚོ་ནང་ལོགས་སྨན་པ་ཁོ་ཚོ་བྱས་ཡིན་འདུག་ཨ། སྨན་སྤྲད་ཡ་ཁོ་ཚོ་སྤྲད་ཡིན་འདུག་ཨ། སྨན་བཟོ་ཡ་གློག་ཀླད་ཀྱིས་བཟོ་གི་འདུག་ཨ། ད་ང་ཚོ་མི་བེད་སྤྱོད་མི་འདུག་ཨ། མི་ལ་བེད་སྤྱོད་འདུག་ཨ་མི་འདུག་ཨ། ད་ཞིང་ཁ་ལས་ཀ་ལས་རེད། ད་ལྟ་ང་ཚོ་གློག་ཀླད་དང་གཉིས་འདི་མཉམ་དུ་ན་མཉམ་དུ་ན་ལས་ཀ་བྱེད་ཀྱི་འདུག་ཨ། འཕྲུལ་ཆས་དང་མཉམ་དུ་ན་ལས་ཀ་བྱེད་ཀྱི་འདུག་ད་འབྲོག་ལས་འདི། ད་དེ་ནང་གི་བཟོ་ལས་རེད། བཟོ་གྲྭ་དེ་ཚོ་ནང་ལས་ཀ་ཤུགས་ཆེ་ཤོས་གློག་ཀླད་ཀྱིས་ལས་འགྲོ་གི་འདུག་ཨ། ང་ཚོ་མི་གིས་ཤུགས་ཆེ་ཤོས་ལས་ཀྱི་ཡོད་མ་རེད། ཤུགས་ཆེ་ཤོས་ཁོ་ཚོས་ལས་ཀྱི་འདུག་ཨ། གློག་ཀླད་ཀྱིས་ལས་ཀྱི་འདུག་ཨ། ད་དེ་ནང་བཞིན་གྱི་ད་ལས་ཀ་ག་རེ་ཡིན་ན་འདྲ། ལས་ཀ་ཆེ་བ་ཡིན་ན་འདྲ། ཆུང་བ་ཡིན་ན་འདྲ། འབྲིང་བ་ཡིན་ན་བསྡུས་ན། ཉིན་གཅིག་ནང་ལོགས་ཡོངས་སུ་རྫོགས་པ་དབང་ཆ་ཚང་མ་དེ་ཨ་ནི་གློག་ཀླད་ཀྱིས་འཇུ་ཡག་གི་དུས་ཚོད་ཅིག་སླེབས་ཀྱི་རེད། དེ་སླེབས་པ་དེ་ངས་ཡིད་ཆེས་ཡོད་ལ། ག་རེ་ཟེར་ན་ད་ལྟ་གི་གློག་ཀླད་དེ་ཚོ་ཡར་རྒྱས་འགྲོ་སྟངས་ཀྱི་ཚད་དེ་ལ་ལྟོས་པ་ཡིན་ན་ཁོ་ཡར་རྒྱས་འགྲོ་གི་རེད། ཧ་ལས་ཞེ་དྲག་གི་འགྲོ་གི་རེད། ཡིན་ན་དུས་དེ་ཡི་གི་ཞིག་ལ་ཨ་ནི་ང་ཚོ་འགྲོ་བ་མིའི་རིགས་ལ་ཡང་ཟ་བཏུང་ཉལ་སྡོད་ཡ་མ་གཏོགས་གཞན་དག་ལས་ཀ་ལས་མི་དགོས་པ་བྱས་ནས་གློག་ཀླད་ཀྱིས་ང་ཚོ་སྐྱིད་པོ་ཏོག་ཙམ་བཞག་གི་ཡོད་པ་དེ་ཡང་ངས་ཡིད་ཆེས་ཡོད། ཡིན་ན་དེ་ཡུན་རིང་ཐུང་ག་ཚོད་སྡོད་ཐུབ་མེད་དེ། ད་བཤད་ཁག་པོ་ཞེ་དྲག་ཆགས་ཀྱི་འདུག་ག་རེ་ཟེར་ན་གློག་ཀླད་ཁོ་རང་གི་གློག་ཀླད་རང་གི་སྔ་མ་ནས་ཡིན་ན་ང་ཚོས་དེ་ལབ་ཁ་བྱས་ཡོད་ར། གློག་ཀླད་ལ་ང་ཚོ་འགྲོ་བ་མི་དང་གློག་ཀླད་གཉིས་ག་རེ་འདྲ་གི་མ་རེད་ཟེར་ན། ང་ཚོ་འགྲོ་བ་མི་གི་བསམ་བློ་གཏོང་ཐུབ་ཀྱི་རེད། གློག་ཀླད་ཀྱིས་བསམ་བློ་གཏོང་ཐུབ་ཀྱི་མ་རེད། དེ་ཁོ་གཅིག་ནང་ལོགས་ནས་དེ་ཤུགས་ཆེན་པོ་བརྗོད་ཁ་བྱས་རེད་འགྲོ་བ་མིའི་རིགས་ཀྱི། ཡིན་ན་ད་ལྟ་སྦོ་ལུག་ཚར་སོང་། གློག་ཀླད་ཁོ་རང་གིས་འདུག་སེ་བྱས་ནས་བསམ་བློ་གཏོང་གི་འདུག་ཨ། ལས་ཀ་ལས་ཀྱི་འདུག་ཨ། དེ་འདྲ་སོང་ཙང་ཨ་ནི་གློག་ཀླད་ཡར་རྒྱས་འགྲོ་ནི་གློག་ཀླད་ཀྱི་ཀམ་པུ་ཊར་བཟོ་ཡ་གློག་ཀླད་ཀྱིས་བཟོ་འགྲོ་རེད། ཀམ་པུ་ཊར་བཟོ་ཡ་དང་མ་ཤི་ཡ་དང་གཏོར་ཡ་དང་ཚད་དང་ཚང་མ་དེ་གློག་ཀླད་ཀྱིས་བྱས་འགྲོ་གི་རེད། དེ་འདྲ་བྱས་ཁོ་ཚོ་ནང་ནི་ང་ཚོ་འགྲོ་བ་མི་གི་ད་ག་ཚོད་བཞག་གི་རེད། གང་ལྟར་ཀྱང་ཁོ་ཚོའི་སློབ་སྦྱོང་ཡི་དེ་འདྲ་བྱས་ན་ག་རེ་བྱས་ཡོད་ཟེར་ན། ཁོ་ཚོས་དུས་གཅིག་ལ་ཨ་ནི་ནུས་པ་ཉར་ཚགས་བྱེད་ཡ་གི་ལྟ་གྲུབ་དེ་བསམ་བློ་བཏང་། ནུས་པ་ཉར་ཚགས་བྱེད་སྟངས་ཀྱི་ལྟ་གྲུབ་དེ་བསམ་བློ་བཏང་བ་ཡིན་ན་ང་ཚོ་འགྲོ་བ་མིའི་རིགས་ཀྱི་ཟས་བཅུད་ཀྱི་ནུས་པ་མང་པོ་ཅིག་བེད་སྤྱོད་བཏང་དུ་ཡོད་ར། འོང་དེ་ཚོ་དགོས་མཁོ་ཚང་མ་གློག་ཀླད་ཁོ་རང་ལ་ནང་སུ་བཅོས་ཐུབ་དང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ནས་ག་རེ་ཟེར་ན་ཨ་ནི་ང་ཚོ་གསོ་བ་ལ་བེད་སྤྱོད་ཟེར་ན་གལ་མི་འདུག་བསམ་བློ་བཏང་ནས་ཨ་ནི་བ་ཏི་ཅིག་འཛམ་གླིང་སྐོར་ལ་ང་ཚོ་འགྲོ་བ་མིའི་རིགས་དེ་ཚོ་གློག་ཀླད་ཀྱིས་རྩ་མེད་བཏང་སྲིད་ཀྱི་རེད། གལ་སྲིད་རྩ་མེད་མ་བཏང་ན་ད་གཡོག་པོ་རྒྱུག་ཡ་མཚམས་བཞག་ནས་ཨ་ནི་མིའི་རིགས་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་མི་སྲིད་པ་མ་རེད། དེ་འདྲ་སོང་ཙང་དེ་ནི་ག་རེ་རེད་ཟེར་ན་སྐབས་གཅིག་ནང་ལོགས་ནས་ང་ཚོ་གློག་ཀླད་ཀྱིས་ལྷོད་ལྷོད་ཡ་བཞག་སྲིད་མདོག་ཁ་པོ་རེད། དེ་འདྲ་བཞག་སྲིད་ཀྱི་སྐབས་སུ་ནང་ལོགས་ནས་ག་རེ་བྱས་ཡོད་ཟེར་ན་ང་ཚོར་ག་རེ་བྱས་ཡོད་ཟེར། དེ་འདྲ་གི་དུས་སྐབས་ཅིག་རག་སོང་ན། ལས་ཀ་ཚང་མ་དུ་གློག་ཀླད་ཀྱིས་ལས་ཀ་ལས་ན་ཨ་ནི་ང་ཚོ་འགྲོ་བ་མིར་ལས་ཀ་ག་རེ་ཡོད་རེད། ཟ་ཡ་བཏུང་ཡ་ཉལ་ཡ་བྱས་དེ་གསུམ་དེ། ད་ཡ་ཟ་ཡ་བཏུང་ཡ་མ་བཏང་ཡ་ཉལ་ཡ་གསུམ་དེ་ཡོད་བྱས་དེ་གསུམ་གྱིས་ང་ཚོ་འདང་གི་རེད། ང་ཚོ་མི་ཡི་གི་ལས་ཀ་འདང་གི་མ་རེད། ད་དེ་སྒང་ལ་ང་ཚོ་ལས་ཀ་ག་རེ་ཡོད་རེད། ལུས་སྦྱོང་བྱེད་ཡ་དང་སེམས་སྦྱོང་བྱེད་ཡ་གཉིས་རེད། ལུས་སྦྱོང་བྱེད་ཡ་ལུས་རྩལ་རྩེ་ཡ་ལུས་སྦྱང་ཡ། སེམས་སྦྱོང་བྱེད་ཡ་བསམ་བློ་གི་ཡ་སྦྱང་ཡ་དེ་རེད། བསམ་བློ་སྦྱང་ཡ་དེའི་ཐོག་ནས་ཨ་ནི་ད་ལྟ་ང་ཚོ་འཛམ་གླིང་སྒང་གི་ད་ཡོད་བཞག་འཇོག་གི་རིག་གནས་རྙིང་པ་དེ་ཚོའི་བསམ་བློ་སྦྱང་སྟངས་སྐོར་ནས་ད་མང་པོ་ཅིག་ཡོད་རེད། ཁྱད་པར་དུ་ང་ཚོས་ནང་པ་སངས་རྒྱས་པ་ཡིན་ན་ཨ་ནི་བསམ་བློ་དེའི་ཐོག་རྒྱ་ཆེན་པོ་ཞེ་དྲག་གི་བྱུང་ཙང་ཧ་ལས་ཀྱི་དེ་ཚོ་ཞེ་པོ་ཡིན་ཟེར་ང་རང་ཚོ་མི་ནས་བཤད་ཀྱི་ཡོད་རེད་ལ། སོ་སོ་ཡང་ཡིད་ཆེས་བྱེད་ཀྱི་ཡོད་རེད་ལ། མི་རྣམས་ཀྱིས་ཡང་བརྟག་དཔྱད་ཞིབ་འཇུག་བྱས་རེད། ཕྲན་བུ་ཅིག་ག་ལ་གང་འཚམ་ཅིག་བདེན་པ་རེད་ཤག་བསམ་དཔང་རྟགས་ཡང་རྙེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོས་ཆོས་གཞུང་གི་ནང་ལོགས་བཤད་བཞག་འཇོག་ཟེར་ན་མི་འདུག་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་སེམས་ཀྱི་འགྱུར་བ་བཏང་སྟངས་དེ་སྐད་བྲིས་ཏེ་བར་སྐབས་གཅིག་ནི་ང་ཚོ་འཛམ་བུ་གླིང་སྒང་བེད་སྤྱོད་ཆེན་པོ་ཅིག་དང་འགྲོ་བ་མི་ལ་དགོས་མཁོ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དེ་ཡང་ངས་འདུག་སེ་ཡོང་སྲིད་ས་རེད་བསམ་གྱི་ཡོད་ཟེར་རྣམ་པ་ཚོ་འདི་ཅིག་ཞུ་འདོད་བྱུང་། གང་ལྟར་ཀྱང་གློག་ཀླད་ཀྱིས་ག་རེ་བྱས་ཟེར་ན། ལྟ་མཁན་མ་ཤེས་གོང་ནས་བྱ་རོག་གི་མིག་གོ་ཟེར། ང་ཚོ་འགྲོ་བ་མི་གི་ཨ་ནི་ད་ལྟ་གློག་ཀླད་ཀྱི་ཡར་རྒྱས་ཀྱི་རྣམ་པ་ཅིག་སྟོན་ཡ་ཅིག་ཡོད་ར། ཨ་ནི་དེ་གློག་ཀླད་ལས་ཀ་སྤྲད་ད་ཕར་ཚུར་ག་སྒྲིག་གི་ཊི་ཀཊ་གཏོང་བ་ཡིན་ན་གློག་ཀླད་ནས་བྱས་བཅུག་ཨ་ནི་ཅིག་ཟ་ཁང་ནང་གི་ལས་ཀ་དེ་ཚོ་ཡིན་ན་གློག་ཀླད་ནས་བྱས་བཅུག་ལས་ཁུངས་ནང་གི་ལས་ཀ་དེ་ཚོ་ཡིན་ན་གློག་ཀླད་བྱས་བཅུག་བཟོ་གྲྭ་ནང་གི་ཚང་མ་ལས་ཀ་ཚང་མ་དེ་ཡོངས་སུ་རྫོགས་པ་དེ་གློག་ཀླད་ནས་རྩིས་སྤྲད་པ་ཡིན་ན། གློག་ཀླད་དེ་བྱ་རོག་ཅིག་དང་ང་ཚོ་ལྟ་མཁན་མ་ཤེས་གོང་ནས་མིག་བཀོ་ཡི་གི་དེ་འདྲའི་གི་ཚོར་བ་འདྲ་བོ་ཅིག་ངས་འདུག་ཟེར་ནས་གོ་གི་འདུག་ཟེར། ད་ཡིན་ནའང་ངས་དེ་འདྲ་བཤད་པ་ཡིན་ན་མིའི་རིགས་ཀྱིས་ག་རེ་ལབ་གི་ཡོད་རེད། ད་འཕྲུལ་ཆས་ཀྱིས་ལས་ན་ཡག་ཤོས་རེད། མི་གིས་ལས་མ་དགོས་ན་ཡག་ཤོས་རེད་ཟེར། ད་འདུག་བཤད་སྲིད་མདོག་ཁ་པོ་རེད། བཤད་སྲིད་བཤད་ཆོག་གི་རེད། ག་རེ་ཟེར་ན་ང་ཚོ་མི་ཟེར་བ་དེ་བསམ་བློ་འདྲ་མི་འདྲ་དྲན་ཆོག་གི་གནད་དོན་ཅིག་ཆགས་འདུག་རེད། དེ་འདྲ་དྲན་གི་ཡོད་སོང་ཙང་དེ་འདྲ་དྲན་མཁན་གྱི་བཤད་མཁན་ཡོང་སྲིད་གི་རེད། ཡིན་ནའང་སོ་སོ་སོ་ཚོད་དཔག་ཅིག་དང་སོ་སོ་བསམ་བཏང་སྟངས་ཅིག་ཡོད་རེད། དེ་ཡོད་པ་ནང་གི་ང་རང་ངོས་ནས་ནང་ཆོས་དང་བསམ་བཏང་སྟངས་དང་ཚོད་དཔག་བྱེད་སྟངས་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོའི་རོགས་པ་དེ་ གློག་ཀླད་དེ། གནས་སྐབས་ཅིག་ཡར་རྒྱས་འགྲོ་ན་ང་ཚོ་འཛམ་གླིང་སྒང་གི་འགྲོ་བ་མི་གི་མ་མཐུན་ཡ་དང་རྙོག་དྲ་ཚ་པོ་མང་པོ་ཅིག་ཅིག་འོག་སྐོར་ཆུ་གྲང་བླུགས་པ་ནང་བཞིན་ཏོག་ཙམ་ཅིག་མར་འཇགས་མདོག་ཁ་པོ་རེད། འཇགས་གི་རེད། འདྲ་ཆ་ཆ་འཇགས་གི་རེད། ཡིན་ན་དེ་འཇགས་ན་ཡང་དེ་ཡི་གི་རྗེས་སུ་ནང་ལོགས་ནང་། ད་ལྟ་ང་ཚོའི་ལས་ཀ་ཚང་མ་དེ་གློག་ཀླད་ནས་རྩིས་སྤྲད་པ་ཡིན་ན་འབྱུང་འགྱུར་ག་རེ་ཡོང་སྲིད་ཀྱི་རེད། ཚོ། ང་ཚོ་འཛམ་གླིང་སྒང་འགྲོ་བ་མི་ཟེར་བ་དེ་ཨ་ནི་རྩ་མེད་གཏོང་མི་སྲིད་པ་མ་རེད་ད། ད་རྣམ་པ་ཚོར་འདི་འདྲའི་ཅིག་ཞུ་འདོད་བྱུང་། དེ་འདྲའི་སོང་ཙང་འཛམ་གླིང་གི་ཤར་ནུབ་ཀྱི་ཚན་རིག་པ་མང་པོ་ཡོད་རེད། ཁོ་ཚོ་ཚང་མས་དེའི་ཐོག་བསམ་བཏང་ཡོད་རེད། ད་ག་རེ་ཡོང་ཚར་ག་རེ་ཡོང་ཚར་ཙང་། ད་ང་ཚོ་ག་ལ་གང་འཚམ་ཅིག་ཅིག་བྱེད་ཐུབ་མདོག་མདོག་བྱས་འགྲོ་འགྲོ་འདུག་ཡོད་རེད། ད་ནང་ང་ཚོ་གློག་ཀླད་ཀྱི་ཐོག་ནས་དངོས་གནས་དྲང་གནས་འགྲོ་བ་མི་གི་ཡིན་ན་ཨ་ནི་ང་ཚོ་ད་ང་ཚོ་མགོ་དེ་ཚོ་ལ་ཕར་ཚུར་བརྗེ་པོ་རྒྱག་ཐུབ་ཡག་གི། ད་སྔ་མ་ནས་ཡིན་ན་ད་ལྟ་དེ་ཡོད་ར། ང་ཚོས་ཞྭ་དེ་ཚོ་ནི་མགོ་བརྗེ་པོ་རྒྱག་ཐུབ་ཡོད་རེད་ང་ཚོས། ལུག་དང་ར་དང་ལུག་དེ་ཚོ་ལ་མགོ་བརྗེ་པོ་རྒྱག་ཐུབ་ཡོད་རེད་ང་ཚོ། འགྲོ་བ་མི་ཡི་རིགས་ནང་ལོགས་ལ་ཕར་ཚུར་མགོ་བརྗེ་པོ་རྒྱག་ལུས་པོ་ཐང་ཐང་ཡོད་འཇོག་དེ་ཚོ་ནང་ཨ་ནི་སོ་སོ་གི་མགོ་དེ་ཕར་བཀལ་བ་ཡིན་ན་སོ་སོ་དེ་མགོ་དེ་ཡིན་བསམ་དྲན་པ་བྱེད་མཁན་ཡང་ཡོད་རེད། ག་རེ་ཟེར་ན་ར་ཤི་ཡའི་ནང་ལོགས་མི་གཅིག་ཡོད་རེད། ཁོ་གཟུགས་པོ་ཐང་ཐང་ཡོད་མ་རེད། ཁོས་ག་རེ་ཟེར་ན་ཁོ་གཟུགས་པོ་ཐང་ཐང་ཅིག་རག་སོང་ན་ཨ་ནི་བརྗེ་པོ་རྒྱག་གི་ཡིན་ལབ་ཡོད་རེད། ཁོ་རང་མགོ་དེ་གཟུགས་པོ་ཐང་ཐང་ཡོད་ས་དེ་ལ་ཕར་བཀལ། ཨ་ནི་ཁོ་རང་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན་ཨ་ནི་གཟུགས་པོ་དེ་ཐང་ཐང་བཟོ་གི་ཡིན་བསམ་གི་བསམ་པ་དེ་ཡོད་རེད། ག་རེ་ཟེར་ན་ང་ཚོའི་བསམ་བློ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་སོ་སོ་དེ་སོ་སོའི་མགོ་དེ་རེད་ཤག་བསམ་དྲན་པ་དེ་ད་མི་མང་པོ་ཅིག་ནི་ཤུགས་ཆེན་པོ་ཡོད་རེད། ད་དེ་ཕན་ཆད་འདྲ་བོ་ན་བྱས་ཡོད་རེད། ག་རེ་ཟེར་ན་ང་ཚོས་ར་གཅིག་ནི་ལུག་གི་མགོ་དེ་མར་གཏུགས་ནས་ར་ལ་བཞག་པ་ཡིན་ན་ར་གི་སྐེ་དེ་ཕར་བཅད་ནས་ཨ་ནི་ར་གཟུགས་པོ་དེ་ར་གི་གཟུགས་པོ་རེད། དེ་ན་མགོ་དེ་ལུག་གི་མགོ་ཡིན་པ་སོང་ཙང་ལས་ཀ་ལས་སྟངས་དང་སྤྱོད་སྟངས་ཚང་མ་དེ་ག་རེ་སྤྱོད་ཡོད་ཟེར་ལུག་གི་ལས་ཀ་ལས་སྟངས་ལས་ཀྱི་ཡོད་རེད། ར་གཅིག་ལ། ར་གི་མགོ་དེ་བཀོག་ནས་ལུག་ལ་བཞག་པ་ཡིན་ན་ཨ་ནི་ལུག་དེ་གཟུགས་པོ་དེ་ལུག་གི་གཟུགས་པོ་རེད། དེ་ན་མགོ་དེ་ར་གི་མགོ་ཡིན་པ་སོང་ཙང་ལས་ཀ་ལས་སྟངས་དང་འགུལ་སྟངས་ཚང་མ་བྱ་སྤྱོད་ཚང་མ་དེ་ཨ་ནི་ར་གི་བྱེད་སྟངས་དེ་བྱེད་ཀྱི་ཡོད་རེད། ད་དེ་ཚོ་འདྲེས་ཏེ་ང་ཚོ་མངོན་སུམ་ཚད་གྲུབ་རུ་འདུག་བྱས་ནས་ད་ལྟ་ཐུག་གི་ཡོད་རེད། ད་ཙི་ཙི་དེ་ཚོ་ཕར་བཀོག་ཞྭ་ཏི་དེ་ཚོ་ཚུར་བཀོག་ད་དེ་འདྲས་ཀྱི་ང་ཚོ་བཞག་ཐུབ་ཀྱི་ཡོད་རེད། ཨ་ནི་གཟུགས་པོ་གཅིག་ནང་མགོ་གཉིས་བཀལ་ཐུབ་ཀྱི་ཡོད་རེད། གཟུགས་པོ་གཅིག་ནང་མགོ་གསུམ་བཀལ་ཐུབ་ཀྱི་ཡོད་རེད། ད་དེ་འདྲས་འདྲ་མིན་སྣ་ཚོགས་བྱས་ཡོད་རེད། ད་འགྲོ་བ་མིའི་རིགས་ཀྱི་མགོ་དེ་འདྲས་ཀྱི་ཕར་ཚུར་བརྗེ་པོ་ལུས་ཡ་དེ་ད་དེ་གཅིག་རེད། ད་མགོ་དེ་བརྗེ་པོ་ལུས་འདུག་ཟེར་ན་ད་དེ་ཁྲིམས་ཐོག་མཐུན་དང་མ་མཐུན་གྱི་ད་འཛམ་གླིང་སྒང་ནས་བཤད་མྱོང་ན་ཡང་བྱས་ད་གང་ལྟར་མགོ་དེ་བརྗེ་ས་རག་ཡོད་མ་རེད། གང་ལྟར་མགོ་དེ་བརྗེ་དང་མགོ་དེ་བརྗེ་ཐུབ་ཡ་དེ་དང་ད་ལྟ་ང་ཚོས་ཡིད་ཆེས་བྱེད་ཐུབ་པ་ཅིག་དང་ད་དངོས་ཡོད་ཀྱི་གནས་ཚུལ་ཅིག་འདུག་སེ་ཆགས་འདུག་ཡོད་རེད། དཔེར་ན་ངའི་མགོ་དེ་བཀོག་ནས་ཁྱོད་རང་ལ་བཞག་པ་ཡིན་ན་བཞག་ཐུབ་ཡ་དང་ཁྱོད་མགོ་དེ་བཀོག་ནས་ངའི་གཟུགས་པོ་ལ་བཞག་པ་ཡིན་ན་བཞག་ཐུབ་ཡ་གི་ད་ལྟ་ཚད་གཞི་དེ་འདྲ་ཅིག་ང་ཚོ་སླེབས་འདུག་ཡོད་རེད་ཟེར། དེ་ནང་བཞིན་གྱི་དེ་འདྲའི་གི་ཚད་གཞི་དེ་ཡར་རྒྱས་འདུག་བྱས་ནས་འགྲོ་ཡོད་རེད། གློག་ཀླད་ཀྱི་ཐོག་ནས། ད་དུས་ཐུང་གི་ཐོག་ནས། ད་དེ་ནང་གི་གློག་གི་དུས་ཐུང་དེ་ཚོ། ཨ་ནི་ད་ལྟ་ང་ཚོ་ལག་པ་རྫུན་མ་དེ་ཚོ་འདུག་བྱས་ནས་ང་ཚོ་འདི་ལག་པ་ལག་དུང་ཡིན་ན་ལག་པ་རྫུན་མ་ཅིག་བཀལ་ནས་ནི་ཅིག་འགུལ་དགོས་བསམ་ན་འགུལ་ཐུབ་ཡ་དང་བརྡ་བཏང་ཐུབ་ཡ་དེ་ཚོ་མངོན་སུམ་ཚད་གྲུབ་ད་ལྟ་ང་ཚོ་བེད་སྤྱོད་བཏང་དུ་ཡོད་རེད། རྐང་པ་ཡིན་ན་འདྲ་ལག་པ་ཡིན་ན་འདྲ་དེ་ཚང་མ་ང་ཚོ་བེད་སྤྱོད་བཏང་དུ་ཡོད་རེད། ད་གང་ལྟར་ཀྱང་ང་ཚོ་ཡར་རྒྱས་དེ་བཟང་ཕྱོགས་འགྲོ་གི་ཡོད་རེད་དང་སྡུག་ཕྱོགས་འགྲོ་གི་ཡོད་རེད་ཟེར་གྱི་ཡོད་རེད། དེ་ང་ཚོ་ད་ལྟ་རྩིས་རྒྱག་མི་ཤེས་ཀྱི་གནད་དོན་ནང་གཅིག་ཁ་ཤས་ཀྱིས་ཡིན་ན་ད་དེ་སྡུག་ཕྱོགས་རེད་ཟེར་ན་མི་ཚོ་སྣང་བ་འགྲོ་མདོག་ཁ་པོ་མ་རེད། སྣང་བ་འགྲོ་གི་མ་རེད། ཡིན་ན་རིགས་གཅིག་གི་ཡར་རྒྱས་འགྲོ་སྟངས་དེ་ང་ཚོ་སྡུག་ཕྱོགས་འགྲོ་གི་ཡོད་རེད་ཟེར་བཤད་མཁན་ཡོད་རེད། ཡིན་ན་ཁོ་ཚོ་ཡིད་ཆེས་བྱེད་མཁན་ཡོད་མ་རེད། རིགས་གཅིག་གི་བཟང་ཕྱོགས་ཡར་རྒྱས་འགྲོ་རེད་ཟེར་ལབ་གི་ཡོད་རེད། ཡིན་ནའང་དེ་ཡང་ཨ་ནི་ད་ལྟ་ག་རེ་ལབ་གི་རེད། མི་མང་པོ་ཅིག་གིས་ཡར་རྒྱས་འགྲོ་གི་ཡོད་རེད་ཟེར། དེ་ཡང་ཡར་རྒྱས་ངོས་འཛིན་བྱེད་མཁན་ཡང་ཡོད་རེད། རིགས་གཅིག་གིས་ཡར་རྒྱས་ངོས་འཛིན་བྱེད་ཡོད་མ་རེད། རིགས་གཅིག་གིས་ཡར་རྒྱས་སྡུག་ཅག་ལབ་མཁན་དེ་ཚོ་ཡག་པོ་འགྲོ་མཁན་དེ་དང་མཐུན་ཡོད་མ་རེད། ཡག་པོ་ཡར་རྒྱས་འགྲོ་ཟེར་མཁན་སྡུག་ཅག་ཡར་རྒྱས་འགྲོ་ཟེར་མཁན་འདུག་ཟེར་ཀྱང་སྡུག་ཅག་དེ་ཤུགས་ཆེར་འགྲོ་རེད་ཟེར་གྱི་ཡོད་ར། ད་དེ་གང་ལྟར་ཀྱང་ཡག་དང་སྡུག་ཟེར་བ་དེ་སྐད་བྲིས་ཏེ་ད་ང་ཚོས་ལྟོས་ས་ལྟོས་འཇོག་གི་སྒོ་ནས་ཏོག་ཏོག་ཅིག་རྣམ་གཞག་ནང་བཞིན་བཤད་ན་འདྲ། གང་ལྟར་ཀྱང་འགྲིག་དང་ནོར་ཟེར་བ་དེ། ང་ཚོ་འདྲ་བོ་གཅིག་གིས་ད་བཤད་ཐུབ་ཡག་གི་གནད་དོན་ཅིག་མ་རེད་བསམ་ཡོད། ཐམས་ཅད་མཁྱེན་པའི་གི་སྤྱོད་ཡུལ་ཉག་གཅིག་རེད། ཡིན་ན་ཡང་། ད་ལྟ་ང་རང་ཚོ་འཇིག་རྟེན་གྱི་བཤད་ངོ་ལ་ལྟོས་ནས་ཡག་དང་སྡུག་འགྲིག་དང་ནོར་སྐྱོན་དང་ཡོན་ཏན་ཟེར་གྱི་རྣམ་གཞག་དེའི་ཐོག་ནས་བཤད་ཡག་ཡིན་ན། ད་ལྟ་གི་ཡར་རྒྱས་འགྲོ་སྟངས་ཀྱི་རྣམ་པ་དེ་སྐད་བྲིས་ཏེ་ཁ་ཐུག་དང་ད་ལྟའི་གི་དུས་ཚོད་ནང་དུ་ཡག་པོ་རེད། ཧ་ལས་གི་ཡག་པོ་རེད། ཡིན་ན་དེ་གི་མ་འོངས་པ་ཤུགས་རྐྱེན་ནི་ཨ་ནི་ཡག་དང་ཡག་དང་ཟེར་ནས་གཡང་ནས་གཡུག་ནས་ང་ཚོ་འགྲོ་བ་མི་རྩ་མེད་བཏང་མི་སྲིད་པ་མ་རེད། འོ་ད་དེ་དེ་འདྲས་ཅིག་ཞུ་འདོད་བྱུང་། གང་ལྟར་ཀྱང་གྲོགས་པོ་ཚོ་གི་དྲི་བ་འདི་འདྲས་ཅིག་སླེབས་ཀྱི་འདུག་ཨ་ནི་ད་ང་ཚོ་ཌི་ཇི་ཊལ་ཟེར་ན་མི་འདུག་གློག་ཀླད་ཟེར་ན་མི་འདུག་ཀམ་པུ་ཊར་ཟེར་ན་མི་འདུག་དེ་ཡར་རྒྱས་འགྲོ་ཡི་གི་ཉེ་གནས་ལ་བརྟེན་ནས་ཨ་ནི་མ་འོངས་པ་ང་ཚོ་འགྲོ་བ་མིའི་རིགས་ལ་ཤུགས་རྐྱེན་ག་འདྲས་ཅིག་ཐེབས་སྲིད་ཀྱི་རེད་ཟེར་དྲི་བ་ཅིག་ཡོད་ར། འོ་ད་དེ་ལ་ཚོད་དཔག་གི་རང་བཞིན་གྱི་ནས་ཅིག་བརྗོད་ན་མ་གཏོགས་གང་ལྟར་ཀྱང་ང་ཚོས་འདི་དང་འདི་རེད་ཟེར་ཐག་བཅད་ཡག་གི་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད། ད་དེ་ག་རེ་ཟེར་ན་མ་འོངས་པའི་གི་ནང་ལོགས་ནང་ཨ་ནི་གློག་ཀླད་ཀྱི་རོ་བོ་དེ་ཚོའི་གི་བྱ་སྤྱོད་ལ་རག་ལས་བསྡད་ཡོད་རེད། ཁོ་ཚོས་བྱ་སྤྱོད་ངན་པ་ཅིག་བྱས་སོང་ན་ང་ཚོ་འགྲོ་བ་མི་རྩ་མེད་བཏང་སྲིད་ཡ་རེད། ཁོ་ཚོ་བྱ་སྤྱོད་བཟང་པོ་ཅིག་བྱུང་སོང་ན་ཨ་ནི་ང་ཚོ་འགྲོ་བ་མི་ཟེར་བ་དེ་ལ་ཨ་ནི་ཟ་ཆོག་ཆོག་འཐུང་ཆོག་ཆོག་གྱོན་ཆོག་ཆོག་ལས་ཀ་ཚང་མ་ཁོ་ཚོས་ལས། ཨ་ནི་ང་རང་ཚོ་ལུས་སྦྱོང་ན་བྱེད་སེམས་སྦྱོང་ན་བྱེད་ཆོས་འདྲ་བོ་བྱེད་ཀྱི་སྡོད་ཡག་གི་དེ་འདྲའི་ཡང་གོ་སྐབས་ཅིག་ཐོབ་སྲིད་མདོག་ཁ་པོ་རེད། གང་ལྟར་ཀྱང་བསྡུས་ནས་ཞུ་བ་ཡིན་ན། ཨ་ནི་ད་ལྟ་ང་ཚོས་ཀྱི་འདི་དང་འདི། ཡང་སྲིད་རུང་གི་ཆ་འདི་ཡོད་རེད་འདི་ཡོད་རེད་བཤད་པ་ཙམ་མ་གཏོགས་འདི་རེད་ཟེར་གྱི་མཐའ་གཅིག་ཏུ་ཐག་གཅོད་ཡག་གི་གནད་དོན་ཅིག་གི་དྲི་བ་དེ་ལ་ལན་ཅིག་ཡོད་མ་རེད་ཟེར། དྲ་གྲོགས་ཚོ་ནི་ད་གྲོགས་པོ་ཚོ་ནི་དེ་འདྲའི་ཅིག་ཞུ་འདོད་བྱུང་། ད་གྲོགས་པོ་ཚོ་ནི་དེའི་ལན་འདེབས་དེ་ཨ་ནི་ད་ལྟ་ངས་བརྙན་གྱི་ཐོག་ནས་ཨ་ནི་ཅིག་ཡུ་ཊུབ་བླུགས་བཞག་བྱས་ན་རྣམ་པ་ཚོ་གིས་དེའི་ཐོག་ནས་ཡང་ནས་ཡང་དུ་ལྟ་ཡ་ཡོད་པ་ཅིག་དང་རྣམ་པ་ཚོ་གི་དྲི་བ་དེའི་ཐོག་ནས་དྲི་བ་དེ་ལན་འདེབས་དེ་འདི་ནང་ལོགས་བླུགས་འདུག་ཨ་བསམ་པའི་གི་ཨ་ནི་ཚོར་གི་རེད་བསམ་གི་ངས་ཡིད་ཆེས་བྱེད་ཀྱི་ཡོད། དེ་འདྲ་སོང་ཙང་རྣམ་པ་ཚང་མ་ལ་ཨ་ནི་ད་རེས་ང་ཚོའི་གི་ལྟ་མཁན་འགྲོ་བ་མི་གི་རིགས་དེ་ཡི་གི་འཚོ་ཐབས་དེ་དེ་ཡི་གི་མིག་དང་། དེ་ད་ལྟ་གི་ཆ་ནས་ང་ཚོའི་གི་གློག་ཀླད་ཟེར་ན་མི་འདུག་ཌི་ཇི་ཊལ་ཟེར་ན་མི་འདུག་དེ་བཞག་རོགས་ནས་བཞག་ནས་ཨ་ནི་དེ་གི་བཀོལ་གི་རེད་ད་བཀོལ་གི་མ་རེད་ཟེར་ན་ད་ལྟ་ག་ལ་གང་འཚམ་ཅིག་ལས་ཀ་མང་པོ་ཅིག་འཕྲོག་འགྲོ་གི་ཡོད་རེད། ལས་ཀ་མང་པོ་ཅིག་ད་གློག་ཀླད་གི་འཕྲོག་འགྲོ་གི་ཡོད། རྣམ་པ་ཚོ་ད་གློག་ཀླད་གི་འཕྲོག་ཚར། ལས་ཀ་མང་པོ་ཅིག་འཕྲོག་ཚར། འགྲོ་བ་མི་རིགས་མང་པོ་ཅིག་ལས་ཀ་ཡོད་མ་ལས་ཀ་མང་པོ་སློབ་སྦྱོང་ག་ཚོད་བྱས་པ་ཡིན་ན་ཡང་གློག་ཀླད་ལ་ཁེལ་མ་རེད། གློག་ཀླད་དེ་ནང་གཅིག་བླུགས་པ་ཡིན་ན་ཁོ་ཚོས་ཡག་པོ་ཉར་ཐུབ་ར། ང་ཚོ་འགྲོ་བ་མི་ནི་དྲན་པ་བརྟན་པོ་དེ་འདྲ་མེད་ཨ། ད་རེས་སློབ་ཁ་བྱས་ན་སང་ཉིན་བརྗེད། སང་ཉིན་སློབ་ཁ་བྱས་ན་གནངས་ཉིན་བརྗེད། ལོ་སྔ་མའི་གི་དེ་ད་ལོ་བརྗེད། དེ་འདྲའི་དྲན་པ་བརྗེད་དྲན་པ་བརྗེད་ནས་ཨ་ནི་ང་ཚོ་ཡར་རྒྱས་འགྲོ་ཐུབ་མི་འདུག་ཨ། ཀམ་པུ་ཊར་དེ་ཚོ་ནང་ག་རེ་འདུག་ཟེར་ན་གློག་ཀླད་ནང་ལོགས་ནང་ད་གཅིག་བླུགས་བྱས་ན་ཨ་ནི་ལོ་གསུམ་བཞི་ལྔ་དྲུག་བདུན་པ་ཡིན་ན་ཁོས་ཏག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 ་ཉར་ཐུབ་ཡག་གི་ད། ད་ག་ལབ་དགོས་ཀྱི། ཁོ་ཚོས་ཛི་རོ་ཀླད་ཀོར་ཛི་རོ་གང་དུ་རྩིས་བརྒྱབ་ནས་དེ་ཡུན་རིང་པོ་ཞེ་པོ་ཉར་ཐུབ་འདུག་ཨ། དེ་འདྲ་སོང་ཙང་དེ་ཡི་གི་ཁྱད་ཆོས་ལྡན་པ་སོང་ཙང་ཨ་ནི་ཁོ་ཡར་རྒྱས་མགྱོགས་པོ་འགྲོ་གི་ཡོད་རེད། ང་ཚོ་འགྲོ་བ་མི་ཡར་རྒྱས་འགྲོ་གི་ཡོད་མ་རེད། ད་ལྟ་གི་ཆ་ནས་བྱས་པ་ཡིན་ན་ཁོ་ཡར་རྒྱས་ག་ཚོད་ཅིག་སླེབས་ཡོད་རེད་ཟེར་བ་ཡིན་ན་ང་ཚོ་ཨང་རྩིས་ཚན་རིག་པ་ཅིག་གི་ལྟ་ཚུལ་བྱས་པ་ཡིན་ན་ད་ལྟའི་གི་ཆ་ནས་ཁོའི་གི་ཡར་རྒྱས་ཀྱི་རྣམ་པ་དེ་ཨ་ནི་གཙང་པ་དགེ་ལེགས་ཀྱི་ཀླད་པ་གི་ཡར་རྒྱས་ལས་ལྷག་ཙམ་ཅིག་འདུག་ཅེས་འགྲོ་ཚར་རེད། གནས་སྟངས་དེ་འདྲ་ཅིག་སླེབས་ཚར་རེད། ཨ་ནི་ང་ཚོའི་མི་ཡི་གི་ཀླད་པ་གི་ཁུ་ཏེ་བྱ་བ་དང་དེ་ཚོ་ཁྲིད་དེ་བྱ་ཡ་ལས་སླ་པོ་རེད་ཟེར། ཁོ་མགྱོགས་པོ་མགྱོགས་པོ་འགྲོ་གི་རེད་ཟེར། འོ་ད་དེ་དེ་འདྲ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར། ཨ་ནི་ཅི་མ་འོངས་པ་ན་ང་ཚོ་ཨ་ནི་ཅི་གློག་ཀླད་དང་འགྲོ་བ་མིའི་རིགས་བར་འཆམ་མཐུན་གྱི་ཨ་ནི་ཅི་ད་ཁོ་ཚོའི་ལས་ཀ་ལས་ང་ཚོ་ལྷོད་ལྷོད་སྡོད་ཆོས་བྱེད་ཡ་གི་དེ་འདྲའི་གོ་སྐབས་ཡུན་རིང་དུ་གནས་ཐུབ་ཡ་གི་ཨ་ནི་བླ་རྒན་ངོས་ནས་སྨོན་འདུན་ཡོད། རྣམ་པ་ཚོ་གི་ལ་དེ་བཞིན་དུ་སྨོན་ལམ་རྒྱོབ་རོགས་གནང་ཟེར་ཞུ་ཡ་ཡིན། ད་ལྟ་ང་ཚོའི་མི་རབས་ནང་དུ་སེམས་ཁྲལ་དེ་ཙམ་ཙམ་ཡོད་མ་རེད། མི་རབས་རྗེས་མ་རྗེས་མ་གི་དུས་ཚོད་ཀྱི་དུས་ཚོད་ད་ག་རང་གི་སླེབས་ཀྱི་རེད་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། སླར་ཡང་དཀོན་མཆོག་གསུམ་གྱི་བཀྲ་ཤིས། དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན།